ཡེ་ནས་ངའི་ཁྲིམས་སེམས་ཀྱི་ཤ་ཉེ་དེ་སྤུན་གྲོགས་ཀྱི་ཆེད། ནམ་ཡང་འགྱུར་བ་མེད་ནུར་ཡ་མེད་ང་ཆུང་མདུན་ཕྱོགས་སུ་ཁྲིད། དྲང་བདེན་གྱི་རྡོག་ཁྲེས་དེ་ཕག་ཐོག་ཏུ་བསྐོར། རྣམ་པ་ཚང་མ་ལ་ལྷན་རྒྱས་བཅས་པ་ལ་བཀྲ་ཤིས་བདེ་ལེགས། Welcome back to our Chris Nangmi channel. རྣམ་པ་ཚང་མ་ངའི་བརྙན་ཐུང་བསྐྱར་དུ་གསན་གཟིགས་གནང་ག་ཕེབས་པ་དེ་ལ་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་ཡ་ཡིན། ད་ད་རིང་རྣམ་པ་ཚོ་ལ་གཏམ་བཟང་ཟེར་ན་མི་འདུག་ཨ་ནི་སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་གི་ཁྱབ་ཁོངས་སུ་ཡོད་པའི་ས་གནས་སྦ་སལ་ཚོགས་ཆུང་སྐབས་19པའི་ངོས་ནས་ཨ་ནི་ད་ལན་ཡུ་རོབ་ཀྱི་སྐོར་སྐྱོད་དང་འབྲེལ་བྱས་ནས་ཨ་ནི་ཡོངས་འཛིན་གླིང་རིན་པོ་ཆེ་འདུག་ས་གནས་སྦ་སལ་ལ་ཉི་མ་གཉིས་རིང་ག་འདུག་ཞབས་སོར་འཁོད་ནས་ཨ་ནི་ཅིག་ང་རང་ཚོ་ཨ་ནི་ས་གནས་སྦ་སལ་གྱི་དད་ལྡན་ཆོས་ཞུ་བ་ཡོངས་ལ་ཡ་ཨ་ནི་ཅིག་གོ་སྐབས་བཟང་པོ་ཅིག་ཨ་ནི་བསྐྲུན་བྱས་ནས་ད་ལན་ཨ་ནི་ཅིག་གི་ང་རང་ཚོ་ས་གནས་སྦ་སལ་ལ་བཞུགས་མཁན་གྱི་གང་ཟག་ད་སུ་འདྲ་ཅིག་ཡིན་པ་ཡིན་ན་ང་རང་ཚོ་ལ་ཨ་ནི་འདུག་སེ་ཡ་རིན་པོ་ཆེ་ངོས་ནས་འདུག་སེ་ཞལ་བཞེས་གནང་བྱས་ནས་ཨ་ནི་ཅིག་གི་ལྷག་པར་དུ་ཨ་ནི་ཅིག་བློ་སྦྱོང་ཚིག་བརྒྱད་མ་གི་གསུང་ཆོས་དང་ཨ་ནི་ཅིག་གི་སྤྱན་རས་གཟིགས་ཕྱག་བཞིའི་རྗེས་གནང་གི་དབང་ཅིག་འདུག་སེ་གནང་ཡ་གཏན་འཁེལ་ཤག་ཨ་ནི་དེ་ལ་ཡ་ཨ་ནི་ཅིག་གི་ང་རང་ཚོ་ས་གནས་སྦ་སལ་ཚོགས་ཆུང་གི་ད་གང་ཟག་སུ་ཡིན་ན་རྣམ་པ་ཚོ་ཨ་ནི་སུ་ལ་དུས་ཚོད་ཡོད་པ་ཡིན་ན་ཕེབས་རོགས་གནང་ལབ་ནས་འབོད་སྐུལ་ཞུ་ཡས་དང་། དེ་མ་ཡིན་པའི་ཨ་ནི་དེའི་སྐབས་ལ་ཡ་གཙོ་བོ་དེ་ག་རེ་ཞུ་དགོས་བསམ་སོང་ལབ་པ་ཡིན་ན། ང་རང་ཚོ་ཚོགས་ཆུང་ངོས་ནས་དེ་ནང་ལོགས་ལ་ཡ་ཨ་ནི་འཛུལ་ཞུགས་བྱེད་ཡས་ལ་དམིགས་བསལ་གྱི་དངུལ་རིན་དེ་འདྲ་གས་སྤྲད་དགོས་མི་འདུག་ལབ་ནས་ཞུ་ཡས་ཡིན། ཡིན་ན་ཡང་ཨ་ནི་ཁོ་རང་ཚོ་གིས་ད་ལྟ་ང་རང་ཚོ་ས་གནས་སྦ་སལ་ཚོགས་ཆུང་ངོས་ནས་ཨ་ནི་ཉིན་གུང་གི་ཞལ་ལག་ཅིག་འདུག་སེ་མར་བཙོང་གནང་གི་འདུག་དེ་ལ་ཡང་རྣམ་པ་ཚོ་ཨ་ནི་རིན་པ་ཕུལ་དགོས་འདུག་ལབ་ནས་ཞུ་ཡས་ཡིན། དེ་མ་ཡིན་པའི་ཨ་ནི་ཅིག་དབང་ལ་ཡ་ཆ་ཤས་ལེན་ཡས་དང་རིན་པོ་ཆེ་མཇལ་ཁ་ཞུ་ཡས་ཀྱི་ཚོགས་ཁང་ནང་ལ་ཕེབས་ཡས་ཆེད་དུ་ལ་ཡ་དངུལ་རིན་དེ་འདྲ་རྣམ་པ་ཚོ་གས་སྤྲད་དགོས་མི་འདུག་དེ་རིན་མེད་རེད་ཤག་ལབ་ནས་ཞུ་ཡས་ཡིན། ཨ་ནི་ཚོགས་ཁང་འདི་ནང་གི་ཤོང་ཚད་དེ་མི་450ཙམ་གྱི་འདུག་ས་ཆ་ཡོད་གསུང་གི་འདུག་ཨ་ནི་འདི་གཅིག་བྱས། ཨ་ནི་ལྷག་པར་དུ་དམིགས་བསལ་ག་རེ་ཞུ་དགོས་འདུག་ལབ་པ་ཡིན་ན། ཨ་ནི་དེའི་སྐབས་ལ་ཡ་ཨ་ནི་གཅིག་དབང་པོ་སྐྱོན་ཅན་དང་ཡང་གཅིག་སྤུ་གུ་ནད་པ་དེ་འདྲ་དང་ཡང་གཅིག་གང་ཟག་ཨ་ནི་ལོ་རྒན་གོག་ལོ་རྒན་པ་བགྲེས་པ་དགུང་ལོ་བགྲེས་པ་དེ་འདྲ་ཡོད་པ་ཡིན་ན་ཁོ་རང་ཚོ་གཅིག་དམིགས་བསལ་ཆེད་དུ་ཡ་མདུན་ལ་བཞུགས་ཡས་ཀྱི་ཨ་ནི་གོ་སྐབས་དེ་ཁོ་རང་ཚོ་གི་འདུག་ཡོད་ལབ་ནས་ཨ་ནི་གསལ་བསྒྲགས་ནང་འདུག་ཕུལ་ཤག་ཨ་ནི་སོང་ཙང་ད་ད་ལན་རྣམ་པ་ཚོ་མཁྱེན་གསལ་རེད། ང་རང་ཚོ་སྦ་སལ་ཙམ་མ་ཡིན་པའི་སུད་སི་ཡོད་དོ་ཅོག་ལ་ང་རང་ཚོ་བོད་རིགས་སྤུན་ཟླ་ག་པར་བཞུགས་ཡོད་པ་ཡིན་ན་རྣམ་པ་ཚོ་སུ་ལ་དུས་ཚོད་ཡོད་པ་ཡིན་ན་ཨ་ནི་ད་ལན་ཅིག་ཨ་ནི་གོ་སྐབས་ལེན་བྱས་ནས་ཨ་ནི་ཅིག་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་བསགས་ཡས་ཀྱི་གོ་སྐབས་དེ་ལེན་བྱས་ནས་དེ་ལ་ཡ་ཨ་ནི་ཅིག་སུ་ལ་དུས་ཚོད་ཡོད་པ་ཡིན་ན་ཕེབས་རོགས་གནང་ལབ་ནས་ངས་ད་ལན་ང་རང་བརྙན་ཐུང་དུ་བརྒྱུད་ལམ་ནས་རྣམ་པ་ཚོར་འབོད་སྐུལ་ཞུ་ཡས་ཡིན། ལགས་སོ། ཨ་ནི་ད་ག་རང་ཡིན། ཨ་ནི་སོང་ཙང་རྣམ་པ་ཚོ་སུ་ལ་དུས་ཚོད་ཡོད་ཡོད་ན་སྐབས་དེ་དུས་ངེས་པར་དུ་ཕེབས་རོགས་གནང་ལབ་ནས་ཞུ་ཡས་ཡིན། ད་ལྟ་གསལ་བསྒྲགས་དེ་ངས་དེ་རྣམ་པ་ཚོ་ཟུར་ལ་བཞག་དགོས་རེད་བ། རྣམ་པ་ཚོ་དེ་གཟིགས་དང་རེད་བ། དེ་མ་ཡིན་པའི་ཡང་འདི་ཐོག་ལ་རྣམ་པ་ཚོ་ད་རུང་མཁྱེན་རྟོགས་ཡོད་པ་ཡིན་ན་དེ་འོག་ལ་གཤམ་ལ་ཡ་ད་ལྟ་ཨ་ནི་སུ་ལ་འབྲེལ་བ་བྱེད་དགོས་ཡོད་ན་ང་རང་ཚོ་ཚོགས་གཙོ་ཡིན་ན་ས་གནས་སྦ་སལ་ཚོགས་ཆུང་གི་ཐོག་སུ་ཁ་པར་རྣམ་པ་བཞག་ཡོད་རེད། རྣམ་པ་ཚོ་དེ་ལ་ཡ་ཁ་པར་བཏང་བྱས་ནས་ཨ་ནི་ད་རུང་ཡང་གསལ་པོ་མེད་པ་ཆགས་པ་དང་ཡང་དྲི་བ་དེ་འདྲ་ཡོད་པ་ཡིན་ན་ཁོ་རང་ཚོ་བཀའ་འདྲི་ཞུས་ན་འགྲིག་གི་རེད་ལབ་ནས་ཞུ་ཡས་ཡིན། ཨ་ནི་ཐུགས་རྗེ་གནང་། ལགས་སོ། ད་ད་རིང་ང་ཚོ་ཨ་ཅག་བུ་ཁྲིད་ཀྱི་ནང་ལ་སྐད་བཏང་སོང་། ཁ་ལག་ལ་པཱ་ལགས་ཨ་མ་སོང་ཙང་ད་ད་རིང་ང་ཚོ་དེ་ཁོང་ཚོ་ནང་ལ་སླེབས་བསྡད་ཡོད། ཨ་ནི་ཡང་པཱ་ལགས་ཨ་མ་སྙིང་རྗེ། གུང་སེང་རྫོགས་ན་རྗེས་ལ་འགྲོ་ཆགས་ཀྱི་རེད་བ། ངེད་ཀྱི་དྲན་རྟེན་ཚུལ་དུ་ལ་ཡ་ནི་སྙིང་རྗེ་ཁོ་རང་ཚོ་ལ་སུས་སྐད་བཏང་ན་ཚང་མ་གིས་བརྙན་ཐུང་ཏོག་ཙམ་བཟོས་བཞག་བསམ་སོང་། ཡང་མ་འོངས་པ་ཕ་མ་གུང་སེང་རྫོགས་བྱས་ནས་ཕར་རྒྱ་གར་ལོག་པ་ཡིན་ན་ང་ཚོ་མེ་མོ་རི་འདྲ་བོ་ཞིག་ལྟ་ཡས་འདུག་བ། དེ་བྱས་ནས་ངས་ད་རེས་ངས་སུས་ཀྱི་པཱ་ལགས་ལ་སྐད་བཏང་བ་ཡིན་ན་ཚང་མ་ང་ཚོ་འདུག་བཟོ་གི་ཡོད། ངས་རྣམ་པ་ཚོ་ལ་ཅིག་ཅུག་ལེན་བཞག་བསམ་སོང་། ལྟོ་དེ་ནི་བཞག་མ་ཤེས་དེ་ལ། ལགས་སོ། ལྟོ་དེ་ནི་དེ་བཞག་མདུན་ལ་ལ། ཨ་མ་ཡར་འགྲོ་འོ་ད་ངས་ཁྱེར། དེ་ད་ཆོས་སྐྱིད་ཁྱེར་རོགས་བྱེད་ས་སྙིང་རྗེ། ཨ་མ་གི་ཅ་ལག་མང་དྲགས། ད་འགྲོ། ཨ་ཅག་ཁོང་ཚོ་ཐོག་སོ་གསུམ་པ་ལ་བསྡད་ཀྱི་འདུག་ད་ང་ཚོ་འགྲོ་དེ་རེད། ཟླ་བ་ཡི་འགྲོ་དེ་རེད། ཟླ་བ་གྲོད་ཁོག་ཆེན་པོ་ཡོད་ར། ཁོ་དེ་དཀའ་ལས་ཁག་དེ་ཞིག་དེ། ཟླ་བ་དཀའ་ལས་ཁག་སོང་། ཤོག་པ། ད་དེ་ཨ་ཅག་བུ་ཁྲིད་ཏག་ཏག་བསྡད་དེ་ཤེས། ཝའོ་འགྲོ། ཤོག་པ་ལ། ད་དེ་ཨ་ཅག་བུ་ཁྲིད་ཟ་འདི་སོ། ཏག་ཏག་ཨ་ཅག་གུང་སེང་རེད། ཤོག་པ་ལ། ཅ་ལོ། ཅ་ལོ། ཏག་ཏག་ལས་ཏེ་ཨ་ཅག་ནང་། འགྲོ་པ་ལ་འགྲོ། ད་འགྲོ་ཡས་རེད། པ་ལ་ཨེག་སར་སའིཛ་བྱས་ཨེག་སར་སའིཛ། ཝེ། རྡོ་རྗེ་བྷ་ཡི་ལས་དེ་ཤ་དཀོན་མཆོག་གསུམ། ཤོ། ཤ་མ་ཤོ། ཏན་ཏན་ཏན་ཏན། ཨོ་དེ་ཚོ་བའི་ལེབ་ལ་ཧུན་ཆོ་སུན། ཨ་ཅག་ཕུ་བུ་ལ། ཨ་ཅག་བུ་ཏི་ལ། དེ་ཆོ་བསོད་ནམས། ཁ་སང་འདི་སྤི་ཏེག་སི་ལས་སོ། འོན་ཏེ་ཕྱི་ནང་ལ། ཆོ་བསོད་ནམས་དེ། བཀྲ་ཤིས་བདེ་ལེགས། ཐོ་ཚེ་རིང་བཀྲ་ཤིས་བདེ་ལེགས། ང་ལ་ངའི་རྒྱལ་བ་ཁྱེད་རོ་ཡ། ཨོ་ཡ། སྦལ་ཀོན་ལ་བསྡད་ཡོད་ད་ཟླ་བ་དེ། སྐྱིད་པོ་འདུག་ཡ་ཟླ་བ། ཝའོ། ད་ངས་སིན་ཏིས་བསྟན་འོ་ར་པ་ལ། ཁྱོད་བསོད་ནམས་བདག་ཅག་བུ་ཁྲིད་ནང་གི་སྦལ་ཀོན་ནས་སིན་ཏིས་བསྟན་འོ་ར། ཝའོ་དེ་སིན་ཡ་ཡོད་ཁྱིམ་ད་འོ་འདུག་ད་དེ། ང་ཚོས་འཛུམ་པོ་བྱ། འཛུམ་པོ། གསལ་སྒྲོན། པཱ་ལགས་ཡི་ཕེ་ཝ་རིཊ་མར་རེད་དེ། པ་ནིར། ཀ་ཀ་ཆེ། པ་ནིར་ཕེ་ཝ་རིཊ་རེད་པཱ་ལགས་ཆེ། པ་ནིར། ཨོ་དེ་ཉ་ཉ་ཉ། ནང་དུ་མོ་ས་ཡོད་ས་དེ་ཆ་དེ་ལ་ཁྱོད་ལ། ཉུང་ཁོ་རང་འདི་ཆིའུ་སེན་པ། གཉིས་དེ་ཆེ་བ་ལ་ཟབ་དང་། མོ་སེན་ད། ཁྱོད་དེ་ཆེ་ནས་ཉ་ཞིག་བུ་དང་། ཉ་ཉ། Cheers, cheers, ཛུམ་བོ། Cheers, cheers. ད་རེས་ཁོང་ཚོས་ཁ་ལག་ཡག་ཡོད་ཤིང་ཏོག་འོ་ཟོས་འདུག་ལ་ཡིན་ཏེ། ཝ་ལ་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 ཝ་ལ། དེ་ཨ་ཅག་བུ་ཁྲིད་ད་ཁོང་ཚོས་སུ། ད་ཕེབས་ཤོག་ཝེ་ཞལ་ལག་ཨ་མ་ཕེབས་ཤོག་ཨ་མ་ཕེབས་ཞལ་ལག་ཕེབས་ཤོག་ཡ་པཱ་ལགས་ཞལ་ལག་མཉེས་པོ། ཨ་ནོར་འཛོམས་ཁ་ལག་ད། ཚེ་རིང་ཁ་ལག་ཨ་མ་ཞེ་བོ་ལ། ཡེ་མོ་ཞེ་ན་ཚ་བོ་ཆོད། དེ་ལས་ཨ་མ་ནུ་རུ། ད་ཞལ་ལག་མཆོད་ཨ་མ་ནུ་རུ། ཁ་ལག་ཟ་ཡིན་ད། ཨེ་དེ། ཁ་ལག་ཡོད་ཡག་པོ་ཟོས་དང་། ཁ་ལག་ཟ་ལེ་ཤ་ཧ་ཡ། ཨ་མ་ཨ་ཅག་གི་མོ་དཔེ་ཡོད་ཞུ་བ་སོང་། ངས་དེ་ཊེ་ལེན་ཊི་ཨ་ཅག་རེད་ད། ཁོ་གཉིས་ད་ཁོ་གཉིས་དེ། ཡ་ཨ་མ་ད་ཞལ་ལག་མཉེས་པོ་གནང་ངོ་། ཨ་མ་མོག་མོག་དེ་བླངས་ཤག་རེད་ད། ཡ་མ། ཞལ་ལག་མཉེས་པོ་ཨ་ཅག་ནོ། ང་ཚོ་ཕུལ་བེ་ཊི་མིན་ཤ་ཞིག་ཁ་ལི་ཀོ་སི་པེ་ཤལ་ཕུཌ་ད་དེ་ཨིན་ཌི་ཡན། ཨིན་ཌི་ཡན་ཨིན་ཌི་ཡན། ཁ་ལི་རེད་ད་དེ། ཡ་ད་ཞལ་ལག་མཉེས་པོ་གནང་ངོ་རྣམ་པ་ཚོ། The next morning. རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་བུ་མོ་བསྟན་འཛིན་གསལ་སྒྲོན་གྱི་དེ་རིང་ཨབ་ཤུ་སེས་ལབ་ཀྱི་འདུག་བ། ད་འཛིན་གྲྭ་གཉིས་པ་མོ་ཐོན་ནས་འཛིན་གྲྭ་གསུམ་པར་འགྲོ་གི་ཡོད་ཙང་། ད་དེ་རིང་འཛིན་གྲྭ་གཉིས་པ་ཉི་མ་མཐའ་མ་དེ་རེད། ད་ཕ་མ་ཚང་མ་སོ་སོ་ཁ་ལག་འཁྱེར་བྱས་དེ་རིང་ང་ཚོ་ཕ་གིའི་སློབ་གྲྭར་འགྲོ་ཡས་ཡིན། ཨ་ནི་ཨ་མ་ཡང་མཉམ་དུ་ཁྲིད་ཡས་ཡིན། ཨ་ནི་འདི་ཚོ་ཆ་ཚང་ཡང་དྲན་རྟེན་གྱི་ཚུལ་དུ་བརྙན་ཐུང་བཟོས་འོ་བསམ་སོང་། ང་ཚོ་རྣམ་པ་ཚོ་སྟོན་གྱི་སྟོན་གྱི་བྱེད་དགོས་ར། རྣམ་པ་གཟིགས་གཟིགས་བྱེད་ད། ང་ཚོ་འདི་ཁ་ལག་འཁྱེར་ཡོད་ར། མོག་མོག་འཁྱེར་ཡོད། ཨ་ནི་རྣམ་པ་གཟིགས་གཟིགས་བྱེད་ད་ར། ད་གསལ་སྒྲོན་དང་ཨ་མ་ཁོང་ཚོ་ཡར་འགྲོ་ཚར་སོང་། ཟླ་བ་བྱས། ཨ་ནི་ཨ་མ་བྱས། ང་ཨ་ནི་ཡར་འགྲོ་གི་ཡོད། ང་ཚོ་དེ་ཏི་སི་ག་ས་ཆུ་ཚོད་6་པ་ལ་ས་ཆུ་ཚོད་6་པ་ཡོད་ནས་སྐར་མ་10་རེད་ཤག་ང་ཚོ་མགྱོགས་པོ་འགྲོ་ཡས་ཡིན། ད་རྣམ་པ་གཟིགས་གཟིགས་གནང་ད་ར། ད་ང་ཚོ་ཡང་བརྙན་ཐུང་ཅིག་ལེན་བཞག་འོ་བསམ་སོང་། དྲན་རྟེན་ཚུལ་དུ་ཡང་། ལགས་སོ། ཡ་གའི་སི་ད་ང་ཚོ་དེ་འགྲོ་བསྡད་ཡོད། ད་གསལ་སྒྲོན་གྱི་སློབ་གྲྭ་སླེབས་འགྲོ། ཟླ་བ་སྙིང་རྗེ་གྲོད་ཁོག་ལྟོགས་འདུག་ལ་ཟ། ཟླ་བ་གྲོད་ཁོག་ལྟོགས་འདུག་ཟླ་བ་ད་གིན་ང་ཚོ་ཀེག་ཟ་ཡིན་པ་ནང་ལ། ཨ་ལེ། ཡ་ཡ་ད་ང་ཚོ་ད་ལྟ་ཕ་གི་ཨ་ཅག་གི་ཕ་གི་སློབ་གྲྭ་སླེབས་ཀྱི་ར་ནི་སྤུ་གུ་ཚང་མ་གི་ཅ་འདྲ་མི་འདྲ་འཁྱེར་ཡོད་རེད། ང་ཚོ་ཕ་གི་ལ་ལྟ་དགོས་རེད་བ། ཧ་གོ་གི་ཡོད་ཟླ་བ། ག་བ་རེད། འདི་འགྲམ་ལ་རེད། ཨོ་ཁེ། མཐོང་ས་པ་མཐོང་ཡ། རྨོ་མོ་ལེ་དེ་ཤི་དེ། ཨོ་ཡ། ལགས་སོ། ད་ང་ཚོ་རྣམ་པ་ཚོ་སྟོན་ངོ་ར། ང་ཚོ་གི་འདི་མོག་མོག་ཁྱི་ཡོད་བ། ང་ཚོ་དབྱིན་ཇི་འདི་ཚོ་གི་ནི་མངར་མོ་འདྲ་བོ་འདི་ནི་རྐྱང་རྐྱང་ཁྱི་ཤི་ལ་སོ་ཆུ་གི་ཁྱི། ང་ཚོ་ལྟ་ཆེ་བོ། དེ་ལས་ཏེ། དཔེ་སྟོན་སློབ་གྲྭ་དེ། དེ་ལས་ཏེ། དཔེ་སྟོན་སློབ་གྲྭ་ལས་པ་གི། ཕ་གི་ལས་ཏེ། དཔེ་སྟོན་གྱི་སློབ་གྲྭ་ལས་སོ། ཝ་ལ་ཝ་ལ་ཝ་ལ་ཝ་ལ། Abschiede so. Ja, ich würde jetzt nicht sagen, sie feiern. Die meisten sind irgendwie eher traurig und haben Geschenke gemacht mit den Kindern für die Lehrpersonen und dann würden wir den Lehrpersonen diese Geschenke verteilen. Schön sind Sie alle da. Wir freuen uns auf einen schönen Abend. Ja. སྐྱིད་པོ་འདུག་ཨ་ཕ། ད་རེས་ག་རེ་དུས་ཆེན་ལ་དང་མི་ལ་འགྲེལ་བཤད་རྒྱག་དང་། Also ངའི་སློབ་གྲྭ་ག་ཅི་ལས་ also ལས་ཏེ་དེ་འོ་རེད། ཡིན་ན་ད་ལྟ་སློབ་གྲྭ་ཡོད་རེད། ཟླ་བ། Schmeckt gut. Was isst du jetzt? ཨིན་ཇི་དེ་དཔེ་ངན་པ་ཟ་གི་ད་མ། Ich werde die Lehrpersonen aufrufen. Sie dürfen sich dann da einmal zu den Kindern in die Mitte stellen, einmal in den Mittelpunkt. Und die Kinder geben euch dann ein Geschenk. Ich möchte gerne zuerst mal mit Frau Milanese und Frau Matur beginnen. Sie haben im letzten halben Jahr bei mir ihr Praktikum absolviert. Und kann ich ja schon sagen, noch nicht offiziell wirklich gut absolviert. Und sie haben für euch eine Kleinigkeit gebastelt gemacht. Okay, und nee, wir Aber bin ich Frau Matur? Wer ist das, Elena? Danke, Elena. Eine kleine Aufmerksamkeit. Die letztes Jahr schon bei uns gearbeitet hat in einer anderen Position. Und wir waren super glücklich, dass du noch ein Jahr bleiben konntest. Sind sehr traurig, dass du gehst. Und die Kinder werden dich vermissen. Was? Frau Borro kommt nächstes Jahr wieder. Es gibt einen fliegenden Wechsel. Die Kinder haben sich überlegt, wie ist Frau Dettmüller? Wir haben ein bisschen, wir mussten nicht so viel helfen. Frau Dettmüller ist lustig, sie ist schön, sie ist ein bisschen zappelig manchmal, ein bisschen nervöslich. Die Kinder hatten da ganz viele Ideen. Damit sie uns auch nie vergessen. Danke auch dir viel, vielmals für die zwei Jahre. Und ich werde euch alle vermissen. ད་ད་ ལྟ་དགེ་རྒན་ཚོ་གིས་ཁོ་རང་ཚོ་དགེ་རྒན་ཚོར་སྤྲད་ཚར་སོང་རྔན་པ་དེ་ཚོ་ལ། ད་ཕྲུ་གུ་ཕ་མ་ཚོ་གིས་དགེ་རྒན་ཚོ་ལ་རྔན་པ་ག་རེ་ག་གྲ་སྒྲིག་བྱས་ཡོད་པ་འདི་ཕར་ལྟ་མེད་རེད་ཤག་འདི་ངས་རྣམ་པ་ཚོར་སྟོན་གྱི་འདུག་བྱེད་དགོས། Die Kinder waren so, oh, wir werden sie sehr vermissen. ཡ་ད་དེ་གསལ་སྒྲོན་གྱི་འདི་ཚང་མ་ཚར་སོང་ཨ། ཨབ་ཤིད་པར་ཊི་དེ་ད་ཁོ་ཚོ་ལཱསི་ཉིན་མོ་དེ་སློབ་གྲྭ་གི་ཚར་སོང་། ད་དེ་ནས་སྤྱི་ཟླ་7པ་ལ་ནི་ཁོ་ཚོ་ད་བདུན་ཕྲག་བཞི་རིང་ག་གུང་སེང་རེད། ད་ང་ཚོ་ལོག་འགྲོ་ཡ་ཡིན་ནི་མོག་མོག་དེ་ཚོ་ནི་དཔེ་ཡག་པོ་ཟ་སོང་། ཕ་མ་དེ་ཚོ་གིས་ཏང་ཁ་ཤས་ཤིག་མ་གཏོགས་ལྷག་མ་སོང་། ཨིན་ཇི་དེ་ཚོ་དགའ་ཐག་ཆོད་སོང་ཨ། ད་ང་ཚོ་ག་ལེ་ག་ལེ་ནང་ལོག་འགྲོ་ཡ་ཡིན། ལགས་སོ། ཨ་ནི་བརྙན་ཐུང་རྗེས་མ་ལ་མཇལ་ཡོང་། ཐུགས་རྗེ་གནང་། བཱའི།